བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་ཡིན། ཉེ་ཆར་སྤྱི་ཚོགས་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ལས་འཆར་བྱམས་བརྩེའི་ལྟ་སྐྱོང་ཞེས་པའི་སྐོར་ལ་ཡང་འདུག་བཀའ་མོལ་ཅིག་འགྲོ་བསྡད་ཀྱི་ཡོད་པ་རེད། ལས་འཆར་འདིའི་ནང་ལོགས་ལ་ཡང་བོད་མི་ན་གཞོན་ཁག་ཅིག་ལ་ཕྱི་རྒྱལ་ཨི་ཟི་རལ་དུ་ཨ་ནི་ལྟ་སྐྱོང་དང་འབྲེལ་བའི་གི་ལས་སྤྲོད་གོ་སྐབས་ད་ཨིན་སྐད་ཐོག་ནས་ཞུས་པ་རེད་ན་ཝོག་པར་མིཊ་དེ་འདྲ་ཅིག་སྤྲོད་འཆར་ཡོད་པའི་གི་བཀའ་མོལ་ཞིག་འགྲོ་བསྡད་ཀྱི་ཡོད་པ་རེད། ནང་སྲིད་ལས་ཁུངས་ངོས་ནས་ཨ་ནི་ས་གནས་ཁག་ལ་ཡང་ལས་འཆར་དེ་དང་འབྲེལ་བའི་སྐོར་གལ་སྲིད་ལམ་ལྷོང་བྱུང་བ་འདྲ་ཅིག་ཡིན་ན་ཨ་ནི་གྲ་སྒྲིག་ཡོང་ཡའི་ཆེད་དུ་ཆ་རྐྱེན་སྐོར་ལ་ཡང་འདུག་གསལ་བསྒྲགས་ཅིག་འདུག་བཏང་གནང་ཡོད་རེད། ད་རིང་ང་ཚོས་ནང་སྲིད་ལས་ཁུངས་ཀྱི་ལས་འཆར་འདི་གང་འདྲ་ཡིན་མེད་དང་། ཨ་ནི་གལ་སྲིད་ལམ་ལྷོང་བྱུང་བ་འདྲ་ཅིག་ན་ཆ་རྐྱེན་གང་འདྲ་ཞིག་གི་ཐོག་ནས་ཨ་ནི་མི་འགྲོ་ཕར་བཏང་གནང་ཡ་ཡིན་པའི་སྐོར་ལ་ཡང་ནང་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་དྲུང་པ་འཆི་མེད་རིག་འཛིན་ལགས་དང་མཉམ་དུ་ཨ་ནི་འདུག་སེ་གླེང་མོལ་ཞུ་ཡ་ཡིན། རྩ་བའི་ད་ལྟའི་ཆ་ལ་ཡང་ལས་འཆར་འདི་ངེས་གཏན་གང་ཡང་ཡོད་མ་རེད། ནང་སྲིད་ལས་ཁུངས་ངོས་ནས་འདུག་སེ་ཐབས་ཤེས་དང་འབད་བརྩོན་འདུག་གནང་བསྡད་ཀྱི་ཡོད་རེད། ད་གལ་སྲིད་སྡུག་ས་ནས་ཞུས་པ་རེད་ན་ཡང་ལས་འཆར་འདི་ལམ་ལྷོང་མ་ཡོང་བའི་གི་གནས་སྟངས་འདི་འདྲ་ཡང་ཡོང་སྲིད་པ་རེད། ད་གང་ལྟར་ང་ཚོས་མི་མང་ལ་ཡང་འདུག་མཁྱེན་རྟོགས་ཡོང་ཡའི་ཆེད་དུ་ཨ་ནི་ད་རིང་གི་ལས་རིམ་འདུག་གོ་སྒྲིག་ཞུས་པ་ཡིན། ཨ་ནི་ང་ཚོའི་གི་ལས་རིམ་འདི་གཟིགས་མཁན་ཡོངས་ལ་ཨ་ནི་ཅིག་ཐུགས་ཕན་གསོས་པའི་ང་ཚོས་ཐོག་མ་དེར་རེ་བ་ཞུ་གི་ཡོད། ལགས་སོ། དེ་ནས་སྐུ་ངོ་ད་ང་ཚོའི་གི་ལས་རིམ་འདི་ནང་ཕེབས་པ་དེ་ལ་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། དེ་ནས་ང་ཚོའི་དྲི་བ་ཞུ་ཡའི་དང་པོ་འདི་ལ་ཡང་ཐོག་མ་ལས་འཆར་འདི་འགོ་བཙུགས་སྟངས་དང་བྱུང་སྟངས་འདི་ག་འདྲ་ཡིན་མིན་དེ་གཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ལགས་རེད། ད་ལྟ་འདི་འདུག་ཞུ་ཡ་ཡིན། ད་ལྟ་རྩ་བའི་གི་ནང་སྲིད་ནང་ལ་ད་ལྟ་སྡེ་ཚན་ཁག་འགའ་ཤས་ཅིག་ཡོད་རེད། དེའི་ནང་ནས་ད་ལྟ་སོ་ནམ་དང་མཉམ་འབྲེལ་བྱས། ཨ་ནི་ན་གཞོན་རོགས་སྐྱོར་བྱས། ཨ་ནི་བུད་མེད་ཟེར་ཏེ་ཚན་པ་འདི་གའི་བཞི་འཛོམས་ནས་ཨ་ནི་ང་ཚོ་སྡེ་ཚན་ཆེ་ཤོས་རང་ཅིག་ཏུ་ཆགས་ཀྱི་ཡོད་རེད། འདི་སྡེ་ཚན་ནང་ནས་ད་ལྟ་ནང་སྲིད་ཀྱི་སོ་ནམ་ཚན་པའི་ནང་ལ་ད་ཕལ་ཆེར་99ནས་བྱས་ནས་ཨ་ནི་ཨི་ཟི་རལ་ལ་ཕལ་ཆེར་ཐོག་མ་བཙུགས་དུས་མི་30 སོ་གྲངས་བྱས། དེ་ནས་50འདུག་སེ་ཡར་འཕར་ནས་བཏང་བསྡད་ཀྱི་རིམ་པ་ཅིག་འདུག་སེ་འགྲོ་བསྡད་ཀྱི་ལས་གཞི་མོ་གཅིག་རེད། དེ་དང་འབྲེལ་བ་ཡོད་པའི་གི་ཐོག་ནས་ང་ཚོ་ད་ལྟ་ཨི་ཟི་རལ་གྱི་གཞུང་ཚབ་ཀྱི་ད་ལྟ་མཐོང་མཆན་གནང་མཁན་དང་འབྲེལ་བ་ཤུགས་ཆེན་པོ་ཅིག་ནམ་རྒྱུན་ནས་ཡོང་བསྡད་ཀྱི་ཡོད་རེད། འདུག་བྱས་པ་ཡིན་དུས་ཁོ་རང་ད་ལྟ་རྡ་རམ་ས་ལ་འདི་འདྲའི་ཅིག་ལ་ཕེབས་པའི་གི་སྐབས་ཅིག་ལ་ང་ཚོ་འདུག་བྱས་ནས་གསོལ་སྟོན་ཅིག་ཕུལ་བྱས་ནས་སྐབས་དེ་དུས་ལ་ཞོར་ལ་ནི་བཀའ་མོལ་ཅིག་བྱུང་བ་རེད། དེ་དུས་སྐབས་ལ་ཁོ་རང་དེ་དུས་སྐུ་གསར་རང་རེད་ཤག་གསར་པ་ཕེབས་ཤག་དེ་དུས་སྐབས་ལ་ང་ཚོ་ཕར་ཚུར་བགྲོ་གླེང་ར་བྱས། དེ་དུས་སྐབས་ལ་དེ་འདྲ་དེ་འདྲ་ཡོང་གི་ཡོད་རེད་ཟེར། ཨི་ཟི་རལ་གྱི་གཞུང་དང་ད་ག་ནང་བཞིན་ང་ཚོ་ཕ་གིར་སྤུ་གུ་50 གྲངས་ཤིག་བཏང་ས་དེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན་ཟེར་ནས་ཁོ་རང་འདུག་སེ་ཞུས་པའི་སྐབས་ལ། ཁོ་རང་དེ་དུས་སྐབས་ལ་གནས་ཚུལ་དེ་ཆ་ཚང་མ་མཁྱེན་པའི་བཟོ་འདྲ་ཞིག་འདུག་དེ་ནས་ཁོ་རང་ཐུགས་མཉེས་པོ་འདྲ་ཞིག་གནང་ནས། འོ་ད་འདི་དང་འདྲ་བའི་གི་ཨི་ཟི་རལ་ནང་ལ་ཨ་ནི་ད་ལྟ་ཨེ་ཤི་ཡ་གི་ད་ལྟ་སབ་ཀོན་ཊི་ནེན་གྱི་ཕྱོགས་དེ་བར་ནས་ལས་ཀ་བྱེད་མཁན་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་ཚོ་ཨ་ནི་ད་ལྟ་མཐོང་མཆན་གྱི་ལས་ཀ་བྱེད་ཆོག་ཡ་གི་མཐོང་མཆན་བི་ཟ་གི་ཐོག་ནས་ལོ་གསུམ་བཞི་དེ་འདྲ་བྱས་ནས་ཡོང་བྱས་ནས་ལས་ཀ་བྱེད་མཁན་དེ་འདྲ་ཡོད་རེད། བྱས་ཙང་ད་ལྟ་འདིའི་སྐོར་ལ་བོད་པ་ལ་དེ་འདྲ་བྱུང་ཡོད་ས་མ་རེད། དེ་འདྲ་གོ་སྐབས་ཡོད་རེད་ཟེར་གྱི་ཐོག་མ་དེ་འདྲ་བྱུང་ཡ་དེ་ཕལ་ཆེར་2013འདི་བར་ཅིག་ལ་བཀའ་མོལ་ཅིག་བྱུང་བ་རེད། དེ་འདྲ་བྱུང་བ་ཡིན་དུས་དེ་དུས་སྐབས་དེ་ལ་ང་ཚོ་དམིགས་བསལ་གྱི་འདི་ནང་ལ་ནམ་རྒྱུན་གྱི་དེ་འདྲའི་བཏང་ཡ་གི་ལུགས་སྲོལ་འདྲ་པོ་དང་དགོངས་པ་བཞེས་ཕྱོགས་དེ་ང་རང་ཚོ་ལས་ཁུངས་ནས་གནང་གི་མེད་པ་ཡིན་དུས་དེའི་སྐབས་ལ་དེ་དུས་ཐུགས་སྣང་ཞེ་པོ་རང་མ་བྱུང་བ་རེད། འདུག་བྱས་ནས་བཞག་ཨ་ནི་ལོ་འདུག་འགྱངས་ཕྱིན་པ་རེད་བ། དེ་འདྲའི་སྐབས་དེ་ལ་ནི་ང་ཚོ་ནང་སྲིད་ཀྱི་འཛིན་སྐྱོང་ཚོགས་འདུ་གཅིག་སྐབས་དེ་ལ་བཀའ་བློན་དབུ་བཞུགས་སྐབས་དེ་ལ་དེ་འདྲའི་ཅིག་སྔོན་མ་བཀའ་མོལ་ཅིག་བྱུང་སོང་ཟེར་ནས་ང་ཚོ་འཕྲོ་ཅིག་ཡ་བཀའ་མོལ་ཅིག་བྱུང་བ་རེད། བྱུང་བའི་སྐབས་དེ་ལ་ཨ་ནི་དེ་རྩ་བའི་གི་ད་བོད་པའི་གི་སྤྱི་ཚོགས་ནང་ལ་ཨ་ནི་ཕྱི་རྒྱལ་ལ་འགྲོ་གི་ཡིན་ཟེར་བྱས་ནས་ཧེབ་ལངས་བསྡད་ཡ་དང་ཨ་ནི་ཅིག་འགྲོ་རྒྱུ་མ་རག་པ་རེད་མ་གཏོགས་དངུལ་ཕོན་ཆེན་པོ་ཞེ་པོ་ཅིག་སྤྲད་ནས་འགྲོ་སོང་བཏང་ནས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་རང་གི་ནང་སྲིད་ཀྱི་དེ་འདྲའི་གོ་སྒྲིག་བྱས་བྱས་ནས་ཨ་ནི་དངུལ་ཆེན་པོ་ཞེ་པོ་ཅིག་སྤྲད་མ་དགོས་པ་བྱས་ནས་བཏང་བ་ཡིན་ན། ཨ་ནི་སྤྱིར་བཏང་རང་གི་འདིའི་ལས་གཞི་འདི་གི་ལམ་ལྷོང་འདྲ་ཅིག་ཕྱིན་པ་ཡིན་ན། ཨ་ནི་ཕྱི་རྒྱལ་ལ་ནམ་རྒྱུན་གྱི་འགྲོ་བ་དང་མ་འདྲ་བྱས་ཝོག་པར་མིཊ་ལ་ཕར་ཕྱིན། ཨ་ནི་ཕ་གི་གི་ལོ་དུས་ཚང་བ་དང་ཨ་ནི་ཚུར་ལོག་བྱས་ནས་ཡོང་བ་ཡིན་ན་གཞིས་ཆགས་ཀྱི་སྲ་བརྟན་ལ་ཕན་ཡ་བྱས། ཨ་ནི་ལས་མེད་ཀྱི་ལས་ཨ་ནི་ཕན་བསྡད་ཡ་བྱས། ཨ་ནི་སྤྱི་ཚོགས་ནང་གི་དཔལ་འབྱོར་ཡོང་འབབ་དེ་ལས་ཕན་བསྡད་ཡ་ཡིན་པས་འདི་ལས་གཞི་གཅིག་སྤེལ་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད་བྱས་ནས། གནས་ཚུལ་འདུག་བྱུང་ནས་ཨ་ནི་ང་ཚོ་ད་ཕལ་ཆེར་ད་ལྟ་དེའི་གི་བྱུང་རིམ་འདྲ་པོ་ཅིག་ཞུས་པ་ཡིན་ན་ད་རིང་པོ་ཞེ་པོ་ཅིག་རེད་དེ། སྙིང་བསྡུས་ཞུས་པ་ནི་ཕལ་ཆེར་འདུག་འདི་འདྲ་ཅིག་རེད་ཞུ་ཡ་ཡིན། ལགས་སོ། ད་སྐུ་ངོ་ང་ཚོ་དྲི་བ་གཉིས་པ་ཞུ་ཡ་ཅིག་ལ་ཡ། ད་ད་ལྟའི་ཆ་ལ་ང་ཚོའི་གི་མགོ་ཚོས་ཡ་བྱས་ན་ལས་འཆར་འདི་ཅིག་ངེས་གཏན་གང་ཡང་མི་འདུག་ཡིན་པ་ཡིན་ནའི་ཡང་ལས་འཆར་འདི་དང་འབྲེལ་བའི་ཐོག་ནས་ནང་སྲིད་ལས་ཁུངས་ནས་ད་ ཅིག་ས་གནས་འགོ་འཛིན་བརྒྱུད་བྱས་འདུག་སེ་གསལ་བསྒྲགས་བཏང་གནང་དགོས་ཀྱི་རྒྱུ་མཚན་དེ་ག་རེ་གཟིགས་ཀྱི་ཡོད་ན། སྤྱིར་བཏང་གི་དེ་འདྲ་རེད། ད་ལྟ་ང་ཚོ་ད་ལྟ་གཞུང་ཚབ་ད་ལྟ་དེ་མཐོང་མཆན་གནང་མཁན་དེ་ཁོ་རང་ང་ཚོས་འདི་མཇུག་སྐྱོང་བྱེད་ཡ་བྱས་ནས། ང་ཚོ་སྤྱི་ཟླ་4་པའི་གི་ཕལ་ཆེར་ཟླ་མཇུག་དེ་པ་ཅིག་ལ། དེ་ནས་སྐུ་ངོ་བཀའ་བློན་ད་ལྟ་ཕྱོགས་བསྐྱོད་ཕེབས་པའི་གི་ཞོར་ཅིག་དེ་ལ་ང་ཚོ་འདི་བཀའ་མོལ་བྱུང་བ་ཡིན་དུས། འདི་ཕྱོགས་བསྐྱོད་དང་མཉམ་པོ་བྱས་བྱས་ནས་ང་ཚོ་ལྡི་ལི་ཅིག་མར་ཕྱོགས་བསྐྱོད་ཕྱིན་བྱས་ནས་ཁོ་རང་མཇལ་འཕྲད་ཞུ་བའི་གོ་སྐབས་ཅིག་ཞུས་པ་རེད། དེ་སྔོན་མ་བཀའ་མོལ་འདུག་བྱུང་། ཨ་ནི་ང་ཚོ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འདུག་བྱས་པ་དེ་ཁྱོད་རང་སྔོན་མ་གསུངས་པ་དེ་ག་འདྲ་ཡིན་ན་ཟེར་ནས་ཁོང་ཚོ་བཅར་ནས་ཞུས་པའི་སྐབས་དེ་ལ། ཁོས་ཨ་ནི་ཨ་ཁ་ད་ང་ཚོ་ཏིས་ཤིག་གི་དེ་དུས་ཚོད་དེ་རྒྱང་རིང་པོ་ཆགས་སོང་། སྔོན་མ་ནས་ང་ཚོ་ལག་ལེན་བསྟར་མ་ཐུབ་པ་དེ་འདི་ཆགས་ཤག་ཨ་ནི་ཁོ་རང་རྒྱུན་རིང་པོ་དེ་བཞུགས་ཀྱི་མེད། བྱས་ཙང་ད་ཨ་ནི་ཕལ་ཆེར་སྤྱི་ཟླ་7་པ་དེ་བ་ཅིག་ལ་ཨ་ནི་ཁོ་རང་གནས་སྤོས་དེ་འདྲ་ཡར་ཕེབས་འགྲོ་མཁན་ཡིན། ད་དེ་འདྲ་མ་བྱེད། ཁྱོད་རང་ཚོ་ད་ང་ཚོའི་ཟླ་བ་3་ནང་ལ་ལས་དོན་སྒྲུབ་ཐུབ་པ་ཡིན་ན། ཨ་ནི་ཁྱོད་རང་ཚོ་མཐོང་མཆན་ག་ཚོད་དགོས་ཀྱི་ཡོད་ན་མཐོང་མཆན་ཁོ་རང་གིས་གནང་ཡ་དེ་ལ། ཨ་ནི་ཁྱོད་ནི་ཁོ་རང་དཀའ་ངལ་མེད། ཁོ་རང་མི་50 60 70་100་སྐོར་ག་ཚོད་ར་ཅིག་ཁྱོད་རང་ཚོ་གི་ཡོད་པའི་ནང་གི་དེ་མཐོང་མཆན་ངས་སྤྲད་ཀྱི་ཡིན་ཟེར་ནས་ཁོ་རང་འདུག་གསུངས་རེད། གསུངས་པའི་སྐབས་དེ་ལ་ཨ་ནི་ད་ག་ནང་བཞིན་གྱི་འདི་མཉམ་པོ་དེ་ལ་ཨ་ནི་ཁོ་རང་མ་གི་ཨི་ཟི་རལ་ནས་ཕ་གི་ད་མ་གི་ལེན་མཁན་ཅིག་དགོས་རེད་བ། དེ་ནས་མཐོང་མཆན་སྤྲད་པ་ལ་མ་སྤྲད་སྔོན་ནས་ཡིག་ཆ་མང་པོ་ཅིག་ཚང་དགོས་རེད་བ། འདི་གི་དེ་ཁོ་རང་གིས་ཨ་ནི་ག་འདྲ་ཅིག་འདུག་ཨ་ནི་འདུག་ཟེར་ནས་ཁོ་རང་རང་གི་ཐུགས་ཁུར་བཞེས་བྱས་ནས་ལྟ་གི་ཡིན་ཟེར་ནས། ཁོ་རང་ད་ལྟ་རྩ་བའི་རང་གི་བོད་པའི་ཐོག་ལ་ཞེ་དྲག་གི་ཨ་ནི་ཁོ་ཐུགས་མཉེས་པོ་དང་ཁོ་དགའ་པོ་གནང་མཁན་ཞིག་རེད་བསྡད་ཤག་བྱས་པ་ཡིན་དུས་ཁོ་འདུག་སེ་གནང་གི་ཡིན་ཟེར་ལབ་པ་ཡིན་དུས། ཁོ་རང་གིས་ད་ང་ཚོ་འདུག་སེ་བཅར་བའི་སྐབས་དེ་ལ་ཨ་ནི་དེ་འདྲ་ཅིག་གི་ཐུགས་འགན་བཞེས་པ་ཡིན་དུས། ད་ང་ཚོ་གི་བྱུང་བ་ཡིན་ན་ཟླ་བ་3་ནང་ལ་ཁོ་རང་མ་ཕེབས་པའི་གི་དུས་ཚོད་འདི་ནང་ལ་ནས་བཏང་ཐུབ་པ་ཡིན་ན། ང་ཚོ་གི་ད་གང་ལྟར་མང་ཉུང་ལ་མ་ལྟོས་པའི་ཅིག་བཏང་ཐུབ་པ་ཡིན་ན། ཨ་ནི་འདི་ང་ཚོ་མ་སོང་ན་མ་འོངས་པ་ལམ་ཁ་ཅིག་ཆགས་འགྲོ་གི་རེད་བ། དེ་འདྲ་ཅིག་ཐུབ་ཡ་གི་དེའི་བྱས་བྱས་ནས། གལ་སྲིད་ཨ་ནི་འདི་འདྲ་བྱས་པ་ཡིན་ན། ད་འདིའི་མཉམ་པོ་འདི་ལ་ཡིག་ཆ་མང་པོ་ཅིག་བཟོ་དགོས་ཡ་གི་དཀའ་ངལ་ཅིག་འདུག་བྱས་ཙང་འདི་ཡིན་པ་ཡིན་དུས་ཡིག་ཆ་འདི་བཟོ་ཡ་ལ་དུས་ཚོད་ཏོག་ཙམ་ཅིག་གི་ཁོ་མང་པོ་ཅིག་དགོས་ཡ་གི་དུས་ཚོད་དགོས་ཡ་གི་ཆགས་བསྡད་ཀྱི་འདུག་འདི་བྱེད་དུས་ཨ་ལེ་ང་ཚོས་གི་ད་འདི་སྔོན་ལ་ཡིག་ཆ་འདི་ངོ་སྤྲོད་འདྲ་པོ་བྱས་བྱས་ནས་གསལ་བསྒྲགས་ཅིག་བཏང་བཞག་པ་ཡིན་ན། ཨ་ནི་གསལ་བསྒྲགས་བཏང་ནས། གསལ་བསྒྲགས་བཏང་པའི་སྐབས་དེ་ལ་ང་ཚོས་ད་ག་རང་བསམ་བློ་རྒྱབ་ལྗོངས་བསམ་བློ་འདི་འཁྱེར་བྱས་ནས་མར་གསལ་བསྒྲགས་བཏང་པའི་སྐབས་དེ་ལ་ག་རེ་ཞུས་ཡོད་རེད་ཟེར་ན། འདི་འདྲ་ཅིག་གི་ང་ཚོ་ཨ་ནི་འོག་གྲབས་ཅིག་ཡོད། འདི་འདྲ་གི་ཨ་ནི་གང་ལྟར་ཕ་ཨི་ཟི་རལ་གྱི་ང་ཚོ་ད་work permit་རེད་བ། ད་གང་ལྟར་མཐོང་མཆན་ལས་ཀ་བྱེད་ཆོག་ཡ་གི་མཐོང་མཆན་གྱི་བརྒྱུད་ནས་ཨི་ཟི་རལ་གྱི་འགྲོ་ཡ་གི་གོ་སྐབས་ཅིག་ཡོང་ཐུབ་ཡ་གི་ཨ་ནི་རེ་བ་ཅིག་ཞུ་གི་ཡོད། འདི་འདྲ་བྱུང་པ་ཡིན་ན་ཨ་ནི་ང་ཚོ་གི་དངོས་གཞི་གི་གསལ་བསྒྲགས་དེ་ཨ་ནི་སྐབས་དེ་དུས་ཞུ་གི་ཡིན། ཡིན་ནའི་གི་ད་ལྟའི་གི་སྔོན་ལྟའི་གི་ཚོད་དེ་ལ་ཨ་ནི་ཡིག་ཆ་འདི་འདྲ་ཅིག་དགོས་ཀྱི་འདུག་ཞེས་བྱས་ནས་འདིའི་གསལ་བསྒྲགས་ཅིག་ཞུས་པ་རེད། འདི་གསལ་བསྒྲགས་ཞུས་པ་རེད་མ་གཏོགས་ད་ལྟ་ཨ་ནི་ས་གནས་འགོ་འཛིན་གྱི་ནང་ལོགས་ལས་ཅིག་འགའ་ཤས་ཀྱིས་ཡང་ཞིབ་ཚགས་པོ་མ་གནང་བྱས་ཨ་ནི་འདི་འདྲ་འདུག་ཟེར་ནས་ཏོག་ཙམ་ཅིག་གི་གསུང་། ང་ཚོ་ད་ལྟ་ངས་དྲང་པོ་ཞུ་ཡ་དེ་ལ་དེ་ཡིན། ང་ཚོ་ས་གནས་ནས་ས་གནས་འགོ་འཛིན་གྱི་བརྒྱུད་ནས་ཨ་ནི་འདི་འདྲ་ཆགས་ཤག་གནས་ཚུལ་ག་རེ་རེད། མི་མང་ཕྱོགས་ནས་འདི་འདྲ་ཡོང་གི་འདུག་ཟེར་ཡ་གི་ང་ཚོ་ལས་ཁུངས་བརྒྱུད་ནས་ད་ལྟ་དྲི་རྩད་བྱེད་མཁན་མི་རྐང་གཅིག་བྱུང་མ་སོང་། བྱས་ཙང་འདི་འདྲ་ཡིན་དུས་ཡང་འདི་པ་རེ་ཟུང་རེ་ཟུང་གིས་འདི་འདྲ་ཅིག་སྐད་ཆ་གོ་གི་འདུག་གོ་གི་ཡོད་པའི་གི་འདི་འདྲའི་འདྲ་པོ་ཅིག་གསུང་རྒྱུ་འདུག་མ་གཏོགས། ང་ཚོ་ད་གང་ལྟར་ས་གནས་འགོ་འཛིན་གྱི་བརྒྱུད་ནས་འདི་འདྲའི་གི་ད་ལྟ་གོ་བརྡ་མ་འཕྲོད་པའི་གནས་ཚུལ་ཅིག་ཨ་ཡོད་ན་བསམ་བསམ་ཅིག་ཡིན། ལགས་སོ། དེ་ནས་སྐུ་ངོ་ད་ལས་གཞི་འདིའི་ནང་ལོགས་ལ་ཞུགས་མཁན་ཡོད་པ་འདྲ་ཞིག་ན། སོ་སོ་ཆ་ཤས་ལེན་དགོས་བསམ་མཁན་ཞིག་ཡོད་པ་འདྲ་ཞིག་ན། ཁོང་ཚོ་ལ་ཡང་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཀྱི་ཡོད་ན། ད་ཆ་རྐྱེན་འདི་ལ་རྩ་བའི་གི་སྤྱིར་བཏང་རང་གི་ང་ཚོ་ཕྱི་རྒྱལ་ལ་ཕེབས་པའི་སྐབས་འདི་ལ་ཡིག་ཆ་ག་རེ་དགོས་ཀྱི་ཡོད་མེད་འདི་དགོས་ཀྱི་ཡོད་ཤག་རང་བྱས་རེད་བ། འདིའི་སྒང་ནས་ད་ལྟ་ལག་དེབ་སེར་པོ་ཡིན་ནའི་རེད། ད་གང་ལྟར་ཕྱི་རྒྱལ་ཕེབས་ཡ་གི་ལག་ཁྱེར་གཞན་པ་ག་རེ་ཡོད་པ་ཡིན་ནའི་འདིའི་སྒང་ལ་ལོ་3་གྱི་གང་ཟག་དུས་ཚོད་མ་ཐིམ་པ་ཅིག་དགོས་ཀྱི་འདུག་ཉུང་མཐའ་ལ། འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདིའི་ཆེད་དེ་ལ་ཨ་ནི་ང་ཚོ་ཨེ་ཕི་ཌེ་བིཊ་ཟེར་གྱི་རེད་བ། ཨེ་ཕི་ཌེ་བིཊ་འདི་ནང་ལ་ང་ཚོ་བོད་ཡིག་ཟེར་གྱི་རེད་བ། བོད་ཡིག་བཞག་ཡ་འདི་ནང་ལ་བོད་ཡིག་མང་པོ་ཞེ་པོ་ཅིག་བཞག་དགོས་ཀྱི་འདུག་ང་ཚོ་ད་ཛ་དྲག་བརྩིས་ནས་གསལ་བསྒྲགས་བཏང་ཡ་འདི་ད་ག་རང་ལ་དམིགས་ཡུལ་བྱས་པ་རེད། ད་ལྟ་དཔེ་ཆ་བཞག་ན་བོད་ཡིག་ཡིན་པ་ཡིན་ན། ད་ཕལ་ཆེར་ད་ལྟ་ལོ་ཚད་འདྲ་པོ་ཅིག་ཡིན་པ་ཡིན་ན་ལོ་25་ནས་ 45་དེ་འདྲ་ཡིན་པའི་བཟོ་འདྲ་ཞིག་འདུག་ད་ལྟ་ཡིན་ནའི་གི་ཕལ་ཆེར་གནས་སྟངས་འདི་ཆགས་ཀྱི་འདུག་འདི་ཕ་གི་གི་ཨེ་ཇེན་ཊི་ཟེར་གྱི་རེད་བ། ང་ཚོ་ད་ཕ་གི་འདི་སྐུ་ཚབ་ང་ཚོ་པེ་ལེ་སི་མེན་ཊི་བྱེད་མཁན་གྱི་ལས་ཀ་སྤྲོད་མཁན་གྱི་འདི་སྐུ་ཚབ་བརྒྱུད་ནས་ཅིག་བཏང་དགོས་ཀྱི་རེད་བ། ད་འདི་འབྲེལ་ཡོད་ཀྱི་སྐུ་ཚབ་ཅིག་གི་བརྒྱུད་ནས་བཏང་དགོས་ཆགས་ཀྱི་རེད་བ། འདུག་བྱས་པ་ཡིན་དུས་འདིའི་སྐབས་དེ་ལ་ཨ་ནི་ཁོ་ཡིག་ཆ་འདི་གི་དེ་དགོས་ཡ་ཡིག་ཆ་དེ་ག་རེ་འདུག་ཟེར་ན། དཔེ་ཆ་བཞག་ན་ཆང་ས་བརྒྱབ་ཚར་བ་ཡིན་པ་ཡིན་ན་ཨ་ནི་སོ་སོ་གི་ཁྱོ་ག་ཡིན་ནའི་རེད། སྐྱེ་དམན་གང་ཡིན་རུང་བ་སུ་འགྲོ་གི་ཡོད་པ་ཡིན་ན་འདི་གི་ག་རེ་གནང་དགོས་ཀྱི་འདུག་ཟེར་ན། ངའི་ཁྱོ་ག་ཕྱིན་པ་ཡིན་ན་ཨ་ནི་སྐྱེ་དམན་དེ་ངས་དགག་པ་མེད་ཟེར་ཡ་ཅིག་སྐྱེ་དམན་འདྲ་ཅིག་ཨ་ནི་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཁྱོ་ག་དེ་ང་དགག་པ་མེད་ཟེར། ཨ་ནི་ཕ་མས་ཀྱི་གིས་དེ་དགག་པ་མེད་ཟེར་ནས་འབོད་ཡིག་ཅིག་བཟོ་དགོས་ཀྱི་འདུག་ཨ་ནི་ད་དཔེ་ཅན་ཆང་ས་མ་བརྒྱབ་པ་ཡིན་ན། ང་ཆང་ས་བརྒྱབ་མེད་ཟེར་འབོད་ཡིག་ཅིག་བཟོས་པའི་སྒང་ལ། ཕ་མས་ཀྱིས་ཨ་ནི་ཁོ་རང་ཕྱིན་པ་ཡིན་ན་དགག་པ་མེད་ཟེར་ནས། འདི་འདྲའི་འབོད་ཡིག་བཟོ་དགོས་ཡ་དང་། འདི་འདྲའི་དང་ཨ་ནི་སོ་སོ་གི་ངོ་སྤྲོད་ཀྱི་འབོད་ཡིག་ཅིག་ང་ཨ་ནི་ང་ཚོ་མ་བཟོས་ན་ཨེ་ཕི་ཌེ་བིཊ་ཅིག་བཟོས། ང་འདི་ཡིན་འདི་ཡིན་ཟེར་ནས་སོ་སོ་སོའི་ངོ་སྤྲོད་བྱས་ནས་སོ་སོ་གི་ཆ་ཚང་འདུག་སེ་ཞུ་ཡ་ཅིག་འདི་འདྲ་ཡིན་པ་ཡིན་དུས། འདི་དང་འདྲ་བའི་གི་ད་ལྟ་ངས་ཆ་ཚང་ཅིག་དྲན་གྱི་མི་འདུག་བྱས་ཙང་འདི་བཟོ་འདྲ་བའི་ཡིག་ཆ་མང་པོ་ཅིག་འདུག་བཟོ་དགོས་ཀྱི་འདུག་འདི་ཡིན་པ་ཡིན་དུས་འདི་ནང་ནས་རྐང་གི་ད་ཡིག་ཆ་འདི་ང་ཚོ་བཟོ་ཡ་ལ་ཕར་གསལ་བསྒྲགས་ཕ་གི་ས་གནས་སོ་སོ་ལ་ཕར་གསལ་བསྒྲགས་ཕྱིན་ཚར་བ་རེད། གསལ་བསྒྲགས་ཕྱིན་པ་ནང་བཞིན་གྱི་ད་ང་ཚོ་གི་འདི་ཡི་གེ་བཟོ་ཡ་གི་འབོད་ཡིག་ག་འདྲ་བཞག་དགོས་ཀྱི་ཡོད་མེད་ཕལ་ཆེར་ད་ང་ཚོ་རྒྱ་གར་གྱི་ཇུ་ཌི་ཤལ་གྱི་ཁྲིམས་ཤོག་ནང་ལ་ད་ཁོང་ཚོ་ཡི་གེ་བླུག་ཡ་མ་གཏོགས་ཡི་གེ་པར་གྱི་ཆ་ཚང་ང་ཚོ་གི་ཨ་ནི་ཚུར་ཡི་གེ་གི་ད་གང་ལྟར་ག་འདྲས་བཟོ་དགོས་ཡོད་མེད་བཟོ་སྟངས་དེ་ཚོ་གི་ཆ་ཚང་མར་ངོ་བཤུས་ཕུལ་འདུག་བྱས། ད་ཁོ་རང་ཚོ་མ་བཟོས་ན་གྲ་སྒྲིག་ཨང་གསར་ར་ཞིག་ཡོད་རེད། ད་འདིའི་སྒང་ནས་ད་དཀའ་ངལ་ག་རེ་འཕྲད་པ་རེད་ཟེར་ན། ད་འདི་ནི་ལས་ཀ་བྱེད་ག་འགྲོ་མཁན་གྱི་ང་རང་ཚོ་འདི་འགྲོ་མཁན་གྱི་མི་དང་། ཕ་གི་གི་ལེན་གྱི་ཡིན་ཟེར་ནས་ཇོབ་པི་ལེ་སི་མེན་ཊི་བྱེད་མཁན་གྱི་ད་ལས་ཀ་སྤྲོད་མཁན་གྱི་ད་ལས་སྤྲོད་པ་ཅིག་ཡོད་རེད་པ། འདི་གཉིས་ཀྱི་ལ་ཆོད་གན་ཅིག་བཞག་དགོས་པ་རེད། ཆོད་གན་བཞག་ཡ་འདི་ད་ལས་སླ་པོ་ཡོད་མ་རེད། ཕ་གི་གི་ནི་ད་ཕ་གི་ནས་མི་འདི་ག་ཞིག་དགོས་ཡོད། འདི་ང་ཚོ་གི་ག་རེ་ཟ་ལས་ཀ་སྤྲོད་ཡ་གི་ཆ་ཚང་ཡོད། འདི་ཆ་ཚང་ཚུར་ཡོང་པ་ཡིན་ན་ད་ང་ཚོ་ཚུར་ཡོང་ནས་ཨི་ཟི་རལ་གྱི་གཞུང་ཚབ་ལ་ཕར་ཕྱིན་ནས་གཞུང་ཚབ་དེ་ལ་ད་ང་ཚོ་ད་མཐོང་མཆན་གནང་རོགས་བྱེད་ལབ་པ་ཡིན་ན་ད་ཁོ་ཁྱོན་ནས་ཁོ་རང་དཀའ་ངལ་ཁྱོན་ནས་མེད་པ་གནང་གི་ཡོད་རེད་ལ། དེ་སྔ་ང་ཚོ་འདུག་ཞུས་པའི་སྐབས་ལ། ད་ལྟ་གཞུང་ཚབ་ད་ལྟ་མཐོང་མཆན་གནང་མཁན་དེ་སྔས་མ་དང་ཁྱོན་འདྲ་གི་མ་རེད། སྔས་མ་ཡིན་པ་ཡིན་ན་ང་ཚོ་མི་50་ཡོད་པ་ཡིན་ན་ཡང་ན་མི་རེ་རེ་ཕྱིན་བྱས་ནས་མཐོང་མཆན་ཞུ་དགོས་ཀྱི་རེད། ཡང་ན་ཨ་ནི་མི་10་10་ཟེར་སྒང་ལ་ཨ་ནི་མི་རེ་རེ་གིས་བྱས་ནས་ཕར་ཞུ་ག་བཅར་དགོས་ཀྱི་རེད། ད་ལན་འདི་ལ་ཁྱོད་རང་ཚོ་འདི་འདྲའི་རྩ་ནས་བྱེད་དགོས་མ་རེད། ཁྱོད་རང་ཚོ་འདུག་སེ་ཆ་ཚང་ག་ས་མཐོང་མཆན་ག་ང་ཚོ་དེབ་སོགས་པོ་ག་ཚོད་ནས་འདི་ཆ་ཚང་འཁྱེར་ཤོག་ཟེར་ནས་མི་གཅིག་ཕར་ཤོག་ཁོ་རང་འཁྱེར་ཤོག་ཟེར་ངས་སྤྲད་ཤོག་གོ་ཟེར། ཁོ་རང་མི་སྤྱིར་བཏང་གི་མི་བཟང་པོ་དང་ཡ་རབས་ཞེ་པོ་ཅིག་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་དུས་ང་ཚོས་ད་འདི་འདྲའི་གི་ཉམས་མྱོང་ལ་རྩིས་བྱས་ནས་ཆ་ཚང་ཁོ་རང་གིས་ད་ལས་དོན་ཅིག་སྒྲུབ་ཀྱི་རེད་ཟེར་ཡ་གི་རེ་བ་ཅིག་བྱས་པ་རེད། ཡིན་ནའི་གི་ད་ལྟའི་ཆ་མཚམས་ལ་ཨ་ནི་ཕ་གི་གི་ད་ལྟ་ལས་ཀ་ལས་མཁན་གྱི་ད་པི་ལེ་སི་མེན་ཊི་ཨེ་ཇེན་སི་རེད་པ། ང་ཚོ་ད་ལས་ཀ་སྤྲོད་མཁན་དེ་གི་འདི་དང་ང་ཚོ་དཀྱིལ་ལ་ཆོད་གན་ཅིག་བཞག་དགོས་ཀྱི་རེད། ཆོད་གན་གྱི་ཡི་གེ་ཅིག་བཞག་འདི་ད་ལྟ་ཏིས་འགོར་གྱི་འདུག་བྱས་པ་ཡིན་དུས། ད་ང་ཚོ་རེ་བ་དེ་ད་ལྟ་གི་རེ་བ་ཆེན་པོ་རང་དུ་བརྩི་གི་ཡོད་རེད། རེ་བ་ཡོད་པའི་བཟོ་འདྲ་རང་ཡིན་ནོ། ལགས་སོ་སྐུ་ངོ། ད་ལས་འཆར་འདི་ནང་ལོགས་ལ་ཅིག་ཕོ་མོ་ཁྱད་མེད་ཀྱིས་མཉམ་ཞུགས་གནང་ཆོག་གི་ཡོད་པ་ཡིན་ན། དེ་རེད་ཤག་ད་ལྟ་འདི་ལ་ད་ལྟ་མ་གི་གི་ལས་ཀ་ལེན་མཁན་དང་ལས་ཀ་སྤྲད་ས་གི་འདི་ལ་ཁྱད་པར་འགྲོ་གི་འདུག་འདི་ནང་ད་ལྟ་ཨི་ཟི་རལ་ལ་ད་ལྟ་ངས་དེ་ཞུ་ཡ་ཅིག་ལ་འདི་རེད་ཤག་ཨི་ཟི་རལ་ཁོ་རང་ལ་སྤྱིར་བཏང་གི་ཇོབ་པི་ལེ་སི་མེན་ཊི་ད་ལྟ་ལས་ཀ་སྤྲོད་མཁན་གྱི་འདི་འདྲའི་ཚོགས་སྡེ་ཁག་100 200་ཡོད་རེད་ཟེར་གྱི་འདུག 100 200་ཡོད་པ་ཡིན་དུས་འདིའི་ནང་ལ་ཆ་རྐྱེན་གྱི་ཕལ་ཆེར་100 200་ཡོད་ཀྱི་རེད་དྲན་གྱི་འདུག་ཁོ་རང་ཚོ་དགོས་མཁོ་ཅིག་ཡོད་རེད་པ། ཆ་རྐྱེན་100 200་འདི་འདྲའི་ལོ་གི་ཚད་དང་ཤེས་ཚད་དང་འདི་འདྲའི་ཚང་མའི་གི་ཨ་ནི་ཁོ་མ་འདྲ་མ་འདྲ་ཡོང་གི་རེད་དྲན་གྱི་འདུག་ཡིན་ནའི་གི་ད་ལན་འདི་ལ་གཙོ་ཆེ་ཤོས་ཆ་རྐྱེན་འདིའི་ནང་ལ་འདི་འཛིན་གྲྭ་10་པ་ནས་ཡན་དག་ཡིན་པ། ཨ་ནི་ཕོ་མོ་ལ་ཡིན་པ་ཡིན་ན་ཕོ་མོ་གི་ཁྱད་པར་དེ་འདུག་སེ་རེད་དེ་ཤག་དཔེ་ཆ་བཞག་པ་ཡིན་ན། རིགས་གཅིག་གིས་མ་གི་གི་ལས་ཀའི་གི་ངོ་བོ་དེ་ལ་བལྟས་ནས་ཨ་ནི་བུ་མོ་མང་ང་དགོས་ཀྱི་འདུག་ཟེར་འདྲ་བོ། འགའ་ཤས་ཅིག་གིས་བུ་མང་ང་དགོས་ཀྱི་འདུག་ཟེར་གི་དེ་འདྲའི་དེ་ཡོང་ཡ་རེད་ཤག་ང་ཚོས་ད་གང་ལྟར་ཁོ་རང་ཚོ་གི་བརྒྱུད་ནས་ང་ཚོས་དྲ་རྒྱ་གི་བརྒྱུད་ནས་ཕར་འབྲེལ་བ་བྱས་པ་རེད། དྲ་རྒྱ་ནང་ལ་ཁོང་ཚོས་ང་ཚོ་ངོ་བཤུས་སྤྲད་ཡ་དེ་ཚོ་ནང་ལ་བལྟས་པ་རེད། ཁོ་འགྲོ་སྟངས་ཅིག་ཡོད་རེད་པ། དེ་ཆ་ཚང་བལྟས་པའི་སྐབས་དེ་ལ་ཨ་ནི་འདི་ལ་འདུག་བལྟས་པའི་སྐབས་ལ་ང་ཚོ་ཀེར་གི་ཝར་སི་ལྟ་སྐྱོང་བྱེད་མཁན་ནང་ལ་ཕལ་ཆེ་བ་ད་གང་ལྟར་བུད་མེད་འདི་རྩ་བའི་རང་གི་ཁོ་ལྟ་སྐྱོང་བྱེད་ཡ་འདི་ལ་ནང་ལས་བྱེད་ཡ་རེད། ནད་པ་ལྟ་ཡ་རེད། སྤུ་གུ་གཡོག་བཅུག་ཡ་རེད། འདི་འདྲའི་བུད་མེད་ཀྱི་ཏིས་ཡིན་པ་ཡིན་དུས་འདུག་བྱས་པའི་སྐབས་ལ་བུད་མེད་འདི་ཏིས་མང་བ་དགོས་ཀྱི་མེད་ན་ཟེར་གི་ང་ཚོ་ཚོད་དཔག་ད་ལྟ་འདི་འདྲའི་ར་ཅིག་མཐོང་གི་འདུག་ལགས་སོ། ད་གལ་སྲིད་ཅིག་ལས་འཆར་འདི་ད་ལམ་ལྷོང་བྱུང་བའི་དབང་དུ་བཏང་བ་འདྲ་ཞིག་ན། ད་ཕར་འགྲོ་མཁན་དེ་ཚོ་ལ་ཁོང་ཚོའི་གི་ལས་ཀའི་ངོ་བོ་དེ་ག་རེ་ཆགས་ཀྱི་རེད། ཨ་ནི་ལས་ཀའི་གི་དུས་ཡུན་དེ་ག་འདྲ་ཞིག་ཆགས་ཡོད་ན། དེ་ལས་ཀའི་གི་ངོ་བོ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཁོ་ཀེར་གི་ཝར་ཟེར་གྱི་ཡོད་རེད། ང་ཚོ་གི་ད་ལྟ་དེའི་སྒང་ལ་ཀམ་པེ་ཤི་ནེཊ་ཀེར་གི་ཝར་ཟེར་དེ་སྦྱར་ནས། ད་འདི་བྱམས་བརྩེ་གི་ལྟ་སྐྱོང་ཟེར་དེ་བརྒྱབ་པ་རེད། འདི་བྱུང་ཡ་དེ་ང་ཚོ་ཕ་གི་ཨི་ཟི་རལ་གྱི་ད་ལྟ་ཁོ་རང་མཉམ་པོ་བཀའ་མོལ་བྱུང་པའི་སྐབས་དེ་ལ་ཁོ་རང་ཚོ་གཟིགས་འདུག་སྤྱིར་བཏང་གི་ཨི་ཟི་རལ་གྱི་མི་གཤིས་ཁོ་རང་དེ་ཞིག་གི་ཅིག་གྱོང་པོ་ཡོད་རེད། དེའི་སྒང་ནས་ཨ་ནི་ཕ་གི་ལྟ་མཁན་དེ་འདྲས་ཀྱི་ཨ་ནི་འགའ་ཤས་ཨ་ནི་བས་ཅིག་གི་སྤྱོད་པ་རྩིང་པོ་དེ་འདྲས་ཡོང་པ་ཡིན་ན་དེ་འདྲས་ཀྱི་དཀའ་ངལ་འཕྲད་པའི་གི་དེ་འདྲས་ལོ་རྒྱུས་མང་པོ་ཞེ་པོ་ཅིག་ཡོང་གི་འདུག་དེ་འདྲས་བྱུང་པའི་སྐབས་ལ་ང་ཚོ་ད་ཁྱད་པར་དུ་ང་རང་ཚོ་བོད་པའི་གི་རིག་གཞུང་དང་དེ་འདྲའི་སྐོར་ལ་ཨ་ནི་འདི་ནང་ཆོས་རང་གི་ང་རང་ཚོ་བོད་པའི་གི་རང་ཆས་ནང་ལ་བྱམས་དང་སྙིང་རྗེ་དེ་འདྲས་ཡོད་པའི་གི་འགྲེལ་བཤད་དེ་འདྲས་བརྒྱབ་པའི་སྐབས་ལ་ཁོ་འཐད་པོ་ཞེ་པོ་ཅིག་བྱུང་བ་རེད་བ། དེ་བྱས་དུས་ང་ཚོའི་གི་འདི་མ་ཐོན་སྔོན་ལ་སྦྱོང་བརྡར་ཅིག་ཡིན་གཅིག་མིན་གཅིག་ཁོ་ཚོ་ད་ལྟ་ལུགས་སྲོལ་རེད་ཤག་སྦྱོང་བརྡར་ཅིག་ཉི་མ་ཟླ་བ་གཅིག་རེད། ཉི་མ་20་ཉུང་མཐའ་དེ་འདྲའི་སྦྱོང་བརྡར་སྤྲད་དགོས་ཡ་གི་དེ་འདྲ་ཆགས་ཀྱི་འདུག་དེ་འདྲའི་སྐབས་ལ་ང་ཚོས་ཀྱི་ཨ་ནི་ཀམ་པེ་ཤི་ནེཊ་ཀེར་གི་ཝར་གྱི་ཊེ་ནིང་སྤྲད་ཡ་གི་དེ་འདྲའི་གི་འཆར་གཞི་འདྲ་པོ་བཀའ་མོལ་བྱུང་བ་རེད། དེ་བྱས་པ་ཡིན་དུས་ད་ལྟ་གཙོ་བོ་དེ་ང་ཚོ་ཐ་སྙད་བཏགས་སྟངས་དེ་ཀེར་གི་ཝར་ནང་ལ་རེད། ཀེར་གི་ཝར་ཟེར་ཡ་དེ་ལྟ་སྐྱོང་གི་འོག་ལ་རེད། ལྟ་སྐྱོང་འོག་ཁོ་རང་ནང་ལ་ཨ་ནི་ཁོ་ག་རེ་ཟེར་དགོས་རེད། ནད་གཅོང་གི་ལྟ་སྐྱོང་བྱེད་ཡ་རེད། རྒན་གོག་ལྟ་སྐྱོང་གནང་ཡ་རེད། ཨ་ནི་ང་ཚོ་དབང་པོ་སྐྱོན་ཅན་ལྟ་སྐྱོང་གནང་ཡ་རེད། སྤུ་གུ་སྦྱིན་པ་ཆུང་ཆུང་འདི་འདྲའི་གི་ལྟ་སྐྱོང་བྱེད་ཡ་རེད། ནང་ལས་བྱེད་ཡ་རེད། འདིའི་རིགས་འདི་ཀེར་གི་ཝར་གཅིག་ནང་ལ་འགྲོ་གི་འདུག་ཡང་ཁོ་ལས་ཀ་གཞན་པ་གཅིག་འདི་ལ་ཡང་ཁོ་ཁོ་རང་གི་སོ་སོ་སོའི་ཁེ་ལས་ཀྱི་རང་བཞིན་ལྡན་པའི་གི་ཨིན་ཇི་ནེར་ཡིན་པ་ནི་ཨིན་ཇི་ད་འདི་འདྲའི་སྣ་ཚོགས་ཤིག་འདུག་བ། འདིའི་ནང་ནས་ང་ཚོ་བྱེད་ཡ་འདི་ནང་ལ་ཕལ་ཆེར་ཀེར་གི་ཝར་རང་ནང་ནས་འདིའི་ནང་ནས་ནད་པ་ལྟ་སྐྱོང་དང་ཨ་ནི་ཁོ་སྤུ་གུ་ལྟ་སྐྱོང་བྱེད་ཡ་རེད། འདི་འདྲའི་འདྲ་པོ་ཅིག་གི་གཙོ་རྐང་འདྲ་པོ་འདི་འདྲ་ཆགས་ཡོད་རེད་ལ་རེད། ལགས་སོ། ད་ད་ལྟ་ནང་སྲིད་ལས་ཁུངས་ཀྱི་ལས་འཆར་འདིའི་ནང་ལོགས་ལ་ད་ཅིག་ནང་སྲིད་ལས་ཁུངས་ཀྱི་འགན་འཁྱེར་ཡ་དང་ཅིག་མཉམ་ཞུགས་གནང་ཡ་འདི་ག་ཚོད་ཆགས་ཡོད་ན། ད་ཞུས་པ་འདི་རེད། ད་ལྟ་གོང་དུ་ད་ངས་ཞུས་པ་ནང་བཞིན་རེད། གོང་དུ་ང་ཚོ་ཐོག་མཐའ་བར་གསུམ་ནས་ད་ལྟ་འདིའི་ཐོག་ལ་རྦད་དེ་ཁོ་རང་ད་ལྟ་དེ་འདྲས་ཅིག་བྱུང་བ་ཡིན་ན། ཨ་ནི་སྤྱི་ཚོགས་ནང་ལ་ཕན་ཐོགས་ཆེན་པོ་ཅིག་སྒྲུབ་ཐུབ་ཡ་གི་ང་ཚོས་རེ་བ་བྱེད་ཀྱི་ཡོད་རེད། བྱས་པ་ནང་བཞིན་བྱས་ནས་ཐོག་མཐའ་བར་གསུམ་ཨ་ནི་ད་ལྟ་ཡིག་ཆ་སྒྲུབ་རྒྱུ་རེད། ཨ་ནི་ད་ང་ཚོས་ད་ལྟ་ནང་སྲིད་ལ་ཡིན་པས་ན་སྐུ་ངོ་བཀའ་བློན་གྱིས་འདི་ལ་ཐུགས་ཁུར་ཆེན་པོ་གནང་བསྡད་ཀྱི་འདུག་ཨ་ནི་སྐུ་ངོ་བཀའ་བློན་གྱིས་ཐུགས་ཁུར་གནང་པའི་སྐབས་ལ་འདིའི་འོག་ལ་འགན་འཁྱེར་ནས་ལས་ཀ་བྱེད་མཁན་དེ་ང་ཚོ་ལས་བྱེད་འདི་ཚོ་རེད། འདུག་སེ་ཡིན་པ་ཡིན་དུས་ཨ་ནི་ད་ལྟ་བཏང་པ་ཡིན་ན་ད་ལྟ་ང་ཚོ་གི་ཕ་གི་ནས་འདི་ག་སེ་བཏང་ཤོག་ཟེར་ཡ་གི་ང་ཚོ་ལ་བརྡ་ཐོ་ཅིག་བྱུང་པ་ཡིན་ན། ང་ཚོ་ད་འདི་ཕར་བཏང་ཆོག་ཆོག་དང་ཡིག་ཆ་འདི་ཚོ་བཟོས་ཆོག་ཆོག་ར་བྱས་ནས་ཕར་གྲ་སྒྲིག་བྱས་བྱས་ནས་འདུག་སེ་བསྡད་ཡོད། འདུག་བྱས་པ་ཡིན་དུས་ང་ཚོ་འདུག་སེ་རེད། འདི་མ་ཚད་ནས་ནང་སྲིད་རང་གཅིག་པོ་གི་ཐག་ཆོད་ནས་ཁོ་ཕ་གི་ནས་ལས་ཀ་སྤེལ་ཡ་གང་ཡང་ཡོད་མ་རེད། འདི་ཡིན་པ་ཡིན་དུས་བཀའ་ཤག་ལ་ང་ཚོ་འདི་ཡ་ལས་འཆར་བཀའ་འཁྲོལ་ཞུས་ནས་སྙན་སེང་ཞུས། དེ་འདྲའི་ཆ་ཚང་ང་རང་ཚོ་གི་ནང་སྲིད་དང་ད་ག་ནང་བཞིན་གྱི་འབྲེལ་ཡོད་ལས་བྱེད་ཀྱིས་བྱེད་ཐུབ་ཡ་དེ་ད་ལྟ་གྲ་སྒྲིག་ཨང་གསར་དང་སྒང་ལ་འདུག་བྱས་ནས་ཡོད་ཞུ་ཡ་ཡིན། ལགས་སོ། ད་འདི་ནས་ཁོང་ང་ཚོ་དྲི་བ་མཐའ་མ་ཞུ་ཡ་འདི་ལ་ཡ་ད་ནང་སྲིད་ལས་ཁུངས་ངོས་ནས་ད་ད་ལྟའི་གི་ལས་འཆར་འདི་མཇུག་སྐྱོང་ཡོང་ཡ་དང་ཅིག་ལམ་ལྷོང་ཡོང་ཡ་གི་ད་གདེང་ཚོད་དང་ཡིད་ཆེས་མ་སོང་ན་ག་ཚོད་ཞིག་གནང་གི་ཡོད་ན། ད་ང་ཚོས་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་ང་ཚོ་གི་ད་ལྟ་ད་དུས་ཚོད་དེ་འགོར་གི་རེད་དྲན་གྱི་འདུག་གཅིག་བྱས་ན་ད་ལྟ་ཁོ་རང་ད་ལྟ་ང་ཚོའི་གཞུང་ཚབ་ཁོ་རང་ཡོད་པའི་གི་ཐོག་ལ་མང་ཉུང་ལ་མ་ལྟོས་པའི་གི་གྲངས་ཅིག་བཏང་ཐུབ་ན་ཟེར་གི་རེ་བ་ཅིག་རྒྱབ་ཀྱི་ཡོད། ཁོ་རང་གིས་ཟེར་ན་ཚད་མཐོ་པོ་ཞེ་པོ་ཅིག་གསུང་གི་ཡོད་རེད་དེ། ང་ཚོས་གི་ད་ལྔ་དྲུག་བདུན་བརྒྱད་དགུ་ཅིག་གི་ཁོ་རང་མ་ཕེབས་སྔོན་ལ་བཏང་ཐུབ་པ་ཡིན་ན་འདི་གི་མ་འོངས་པ་བཏང་ཡ་ལ་ལམ་ཁ་ཅིག་སངས་འགྲོ་གི་རེད་དྲན་གྱི་ཡོད་རེད། ད་ང་ཚོ་དོགས་པ་དེ་ལ་ད་གསར་པ་ཅིག་ཡོང་པའི་སྐབས་དེ་ལ་ཚང་མ་བོད་པ་ལ་ཤ་ཞེན་ཡོད་པ་དང་ཨ་ནི་བས་ང་ཚོས་ག་རེ་ཞུས་པ་དང་གནང་དེ་ཉིད་དེ་འདྲའི་ཁག་པོ་རེད། ད་ཡང་ངོ་སྤྲོད་བྱས་ནས་དུས་ཚོད་འགོར་གི་རེད། སྔོན་མའི་གི་དེ་མཇུག་སྐྱོང་བྱེད་པའི་སྐབས་དེ་ལ་སྔོན་མའི་གི་བྱས་བཞག་པ་དེ་ཨ་ནི་རྗེས་ལ་ཕེབས་མཁན་དེ་ཚོ་གི་མཇུག་སྐྱོང་ཞལ་བཞེས་གནང་པ་དང་ཕྱག་རོགས་གནང་པ་དང་དེ་འདྲའི་མ་གནང་སྣ་ཚོགས་བྱུང་དགོས་རེད་པ། དེ་འདྲ་ཡིན་པ་ཡིན་དུས་དུས་ཚོད་དེ་འགོར་གི་རེད་མ་གཏོགས་ཏན་ཏན་འདི་གི་ང་ཚོ་ལས་ཀ་དེ་ལག་ལེན་འཁེལ་གི་རེད་ཟེར་ནས་ང་ཚོ་ད་ལྟ་གདེང་ཚོད་འདི་སྒང་ལ་བཞག་ནས་བསྡད་བསྡད་པ་འདུག་བྱས་པ་ཡིན་དུས་ད་ལྟ་ང་ཚོའི་ངོས་ནས་རེ་བ་ཆེན་པོ་རེ་ཞིག་སྒང་ལ་ཞུ་གི་ཡོད། ཡིན་པ་ཡིན་ནའི་གི་ད་ལྟ་ངས་འདུག་ཞུས་པའི་སྐབས་དེ་ལ་ཡང་གསན་མཁན་རྣམ་པ་གིས་ཡང་གསན་ཕྱོགས་ནོར་ནས་ད་འདི་འདྲི་གི་ཡོང་སྲིད་པ་རེད་དྲན་གྱི་འདུག་འདི་ཡིན་པ་ཡིན་དུས་ད་ལྟ་ཞེ་པོ་ཅིག་གི་ཧེབ་ལངས་ཡ་གི་དེ་འདྲ་ཡོད་མ་རེད་དྲན་གྱི་འདུག་ང་ཚོ་གི་འདི་བྱུང་པ་ཡིན་ན་བྱུང་པའི་ཉིན་མོ་འདི་ལ་དངོས་གནས་རང་ཕྱི་གསལ་ནང་གསལ་བྱས་ནས་ཨ་ནི་བས་ཁུ་ཁུ་ལུང་ལུང་དང་འདི་འདྲི་སྒང་ལ་གསལ་བསྒྲགས་མ་ཡིན་པ་བྱས་རྒྱ་ཁྱབ་ཡོངས་རྫོགས་པའི་བོད་པའི་གཞིས་ཆགས་ག་ཚོད་ཡོད་པ་གི་ནང་ལ་གསལ་བསྒྲགས་བཏང་ནས་འདི་ཡོང་གི་རེད། འདི་བར་དུ་ཨ་ནི་ད་ལྟ་དེ་སྔོན་མ་ང་ཚོ་གི་གསལ་བསྒྲགས་བཏང་ཡ་དེ་གི་གསལ་ནོར་ཤོར་ཡོད་ན་གསལ་ནོར་མ་ཤོར་བ་གནང་རོགས་བྱས་ཞེས་ནས་འདི་བརྡ་ལན་འདི་ཞུ་འདོད་བྱུང་སོང་ལགས། ལགས་སོ། གོང་ གོང་དུ་ང་ཚོའི་གི་གླེང་མོལ་གྱི་བརྗོད་གཞི་འདི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ལས་འཆར་བྱམས་བརྩེའི་ལྟ་སྐྱོང་ཞེས་པ་འདིའི་སྐོར་ལ་ཡ་ཡིན། ཨ་ནི་ད་ལྟའི་ཆ་ལ་ཡ་ད་ལས་འཆར་འདི་ཅིག་ངེས་གཏན་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་ནང་སྲིད་ལས་ཁུངས་ཀྱི་འབད་བརྩོན་རེད། ད་ག་ནང་བཞིན་ཐབས་ཤེས་འདུག་གནང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡོད་དུས་ང་ཚོའི་ངོས་ནས་ད་ནང་སྲིད་ལས་ཁུངས་ཀྱི་ལས་འཆར་འདི་ཅིག་མཇུག་སྐྱོང་ཡོང་ཡས་དང་ལམ་ལྷོང་ཡོང་ཡས་ཀྱི་ང་ཚོའི་གི་རེ་བ་དང་འདུག་བྱས་ཨ་ནི་སྨོན་ལམ་འདུག་ཞུ་གི་ཡོད། ཨ་ནི་ང་ཚོའི་གི་ད་རིང་གི་ལས་རིམ་འདིའི་ནང་ལ་ཡང་མཉམ་ཞུགས་གནང་མཁན་ལས་འཆར་དེ་དང་འབྲེལ་བའི་གི་འབྲེལ་ཡོད་ལས་བྱེད་ནང་སྲིད་དྲུང་འཕར་འཆི་མེད་རིག་འཛིན་ལགས་ཡིན། ཨ་ནི་སྐུ་ངོ་ལགས་ང་ཚོའི་གི་ལས་རིམ་འདིའི་ནང་ལ་ཡང་མཉམ་ཞུགས་གནང་བ་དེ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།